བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་རྡ་རམ་ས་ལ་གི་ཨ་པར་ཊི་སི་བི་ལ་ད་ལྟ་མཚོ་ཆུང་ཆུང་ཅིག་རེད། ཌལ་ལེག་ལ་ཟེར། ད་དེ་ལ་ད་ཆུ་དེ་ཚོ་མར་སྐམ་བྱས་ད་ཉ་མང་པོ་ཅིག་ཤི་གི་འདུག་ས། ད་ང་ཚོ་དེ་ཝ་ཊི་སེབ་གི་དེ་ནང་ལ་གུ་རུབ་ནང་བཏང་བཞག་ཨ་ནི་མི་གལ་སྲིད་དུས་ཚོད་སྟོང་པ་ཡིན་ནའི་སོ་སོ་དེ་ཡོང་གི་འགྲོ་ན་ཉ་དེ་ད་འཇུས་བྱས་ད་གཙང་པོ་གཞན་པ་ལ་ཕར་ད་ག་ལ་བར་བསྐྱལ་རེད། དེ་བྱས་ནས་མི་གང་མང་མང་ཕེབས་རོགས་བྱེད་ལ་ས། ད་རིང་ང་ཚོ་དེ་ང་རང་ཚོ་ལྷ་རྒྱལ་རི་ལ་ད་སབ་མ་ཎི་ཁྲིད་མཁན་བྱས། ང་མཆོད་རྟེན་ཅིག་ཀ་ར་བཏང་བྱས། ད་རིང་ང་ཚོ་ལས་ཀ་དེ་མཚམས་བཞག་བྱས། ད་དེ་ལ་ཌལ་ལེག་ལ་ད་ལྟ་དེ་ད་ང་ཚོ་དེ་ཉ་འཇུ་ག་སླེབས་ཡིན། ཚང་མ་གྲ་སྒྲིག་བྱས་སླེབས་ཡོད་དོ། དེ་བ་ཀེ་ཊི་འཁྱེར་སླེབས། ད་ང་ཚོ་བྲེལ་སོང་། ད་བ་ཀེ་ཊི་ད་ཕན་ཐོགས་ཀྱི་རེད་ཟེར། ཁ་ཁོ་ཉ་འཇུ་ས་ཅིག་དགོས་ར། དེ་བྱས་ནས་བ་ཀེ་ཊི་དེ་འཁྱེར་སླེབས་ཡིན། ད་རིང་ང་ཚོ་ལྷ་རྒྱལ་རི་ལ་ད་ང་ཚོ་མཆོད་རྟེན་ཚོན་བཏང་གི་ད་མ་ཎི་ཚོན་བཏང་གི་ཚང་མ་ད་རིང་དེ་ལ་ཉ་གི་ད་ཉ་འཇུ་ག་སླེབས་ཡིན། ཨ་ནི་ང་ཚོ་དེ་སྙིང་སྟོབས་དེ་བཟོ་གི་བཟོ་གི་བྱེད་དགོས། ཡ་ཡ། ང་ཚོ་དེ་ལྷ་རྒྱལ་རི་ལ་མ་ཎི་ཁྲིད་མཁན་གསར་པས་ད་རིང་ང་ཚོ་མཉམ་དུ་ཡར་སླེབས་ཉ་འཇུ་ག་སབ་ཉ་ག་ཚོད་འཇུས་ཡ་ད་རིང་། ད་ཉ་ད་ཡར་ད་ཉ་ག་ཚོད་དོ་ད། ད་ཉ་ཞེ་དྲག་མི་འདུག་མང་ཆེ་ཤི་ཡིན་ས་རེད། ད་མཐོང་ཡ་ཞེ་དྲག་མི་འདུག་ཉ་ཏེ་དེ་སྐུ་ད་ཆེན་པོ་འདི་འདྲ་ཁ་ཤས་ ཉ་ཆེན་པོ་འདུག་ད་བས་ཉ་དཔེ་ཆེན་པོ་ཆེན་པོ་འདུག་ཉ་ཆེན་པོ་འདི་འདྲ་འདུག་ད། ད་ཌལ་ལེག་ལ་དེ་ཆུ་ཆུང་ཆུང་འདི་གིས་ད་ག་ཕན་གི་རེད། ད་དེ་ས་ཆ་འདི་འདྲ་ཆེན་པོ་ཅིག་ལ་ར་ཆུ་ཆུང་ཆུང་ཅིག་གིས་ད་ཆུ་གང་གས་མ་རེད། ད་ཉ་ད་ཉ་པོ་ར་ཕག་པ་རྒྱག་དེ་ཤ། ད་ཉི་མ་ཡག་པོ་ཤར་མི་འདུག་ད་ཨོ་སི་རེད། ཁྱེད་ཀྱི་རྐང་པ་དང་པ་ཆགས་སོང་། ད་ལྟ་དེ་ན་ད་ང་ཚོ་ད་བུ་དུང་པུ་ར་ཡ་གདོན་འགྲོ་ཡ་རེད། ད་ཇུ་ད་པུ་ར་པི་ཡ་རེད་ད། ད་འདི་གམ་ཆུ་གིས་ད་ཌལ་ལེག་ད་ག་གང་གི་ད་ཌལ་ལེག་ས་ཆ་ཆེན་པོ་འདི་འདི་ལ། ད་ང་ཚོ་དེ་ད་ཧང་གོ་དེ་ཚོ་པུ་ར་པི་ཡ་རེད། ད་དེ་ད་ལྟ་འདི་དང་པ་སྦྱར་ཚར་ཏེ་གོམ་པ་ལྔ་རྒྱག་པ་ད་དེ། ད་འདི་པུ་ར་གུ་དུང་ཡ་རྡོ་ར་འདི་པུ་ར་པི་ར་འཛུལ་བར་ད། ད་ལྟ་ད་ས་འདི་ད་ལྟ་འདི་ས་མཁྲེགས་པོ་འདུག་ཨ། དེའི་རྗེས་ལ་ར་ནི་འདི་ས་པུ་ར་ཉོམ་ཉོ་བྱེད་ཀྱི་རེད། སེམས་པའི་ནང་ལ་དཀའ་ངལ་ཡོད་པ་ཚང་མ་སེལ་ཆོག་ད་དེ་ཆུ་པུ་ར་སྐམ་ད་དེ། ག་ལ་གང་འཚམ་ལྡིང་གི་གིར་ད་རྐང་པ་ཏོག་ཀུན་ནས། ད་དེ་ད་ལྟ་མི་སླེབས་ཀྱི་རེད། ཆུ་ཚོད་10་པ་ལ་སོ་འཛོམས་ཡ་དེ། ད་ཆུ་ཚོད་10་པ་ད་ག་རོ་ཕྱི་དྲགས་ས་ར་ཡ། ཆུ་ཚོད་10་པ་ད་ཕྱི་དྲགས་ཉག་པོ་མི་འདུག་ད་མི་དེ་སེམས་ཤུགས་ཡོད་སྐྱོ་ཚོ་གཉེར་སླེབས་དེར་ད། ང་ཚོ་སེམས་ཤུགས་ཡོད་སྐྱོ་ར་ཡ་དེ་བྱས་ནས། རེད། ཨེཌ་ཝན་སི་སླེབས་བྱས་ཀྱི་ང་ཚོ། ད་ང་ཚོ་ཕ་གི་ལ་བུ་མོ་གསུམ་དང་བུ་གསུམ་འདུག་ཕ་གི་ལ། ང་ཚོ་དེ་ང་ཚོ་དེ་མི་གསུམ་ཡོད། ད་རྒྱ་གར་ཡ་ལས་ལས་ཀྱི་གི་ར་རྒྱ་གར་ལས་ཀྱི་གི་ར་ཁ་ཤས་ད། ཨ་དེ། ཡ་ཧོ། ང་རང་རྒྱལ་བ་གཅིག་ས་ས་ཡ་གཅིག་ཆོས་ཡ་ཧོ། མོ་རི་ཀ་རི། དེ་ཅི་ཅོ། ཡ་ཉ་གཅིག་ཅི་དོ་མོ་རི་ཀ་རི། अरे ओ बावली, मैंने सारे तेरे हाथ में कर दूंगा। ད་ང་ཚོ་འདིར་ཉ་དེ་འཇུ་རྒྱུ་བྱེད་ར། ད་ཉ་པུ་ར་ཕར་འགྲོ་ཞིག་བེ་གེ་ད་ཡ། ང་ཚོ་པུ་ར་ཕར་འགྲོ་ཞིག་དེ་འདམ་པ་ག་འདི་གམ་དེང་གི་དོ། ཨ་མ་དེ། ད་ཉ་པུ་ར་ཕར་འགྲོ་དེ། ང་ཚོ་མི་པུ་ར་ཕར་འགྲོ་དེ་མི་ད། ཉ་ར་ཡ་ཡོད་མང་པོ་འདུག་ཨ་མ། ད་ང་ཚོ་བོད་པ་མང་པོ་སླེབས་སོང་། མི་མང་མང་པོ་སླེབས་སོང་། ད་དེ་བར་འགྲོ་ཐུབ་མོ་འདམ་པ་ག་འདི་མི། དེ། ཚང་མ་བཀག་ལ་ང་བཀག་ཁོ་ལ་ང་བཀག་ཨ་ནི་ཁོ་མཇལ་མེད་རེད། ད་ཨ་ཅག་ཚ་ཚ་དུ་ཕེབས་ཁོ་ར་ཁོ་ཡག་པོ་འདུག་དེ་ནས་ཡ་ཐེའོ་ཉ། ར་ཉ་ཡ་ཐེའོ། དེ་ཨ་ཁུ་ཉ་གཉིས་གསུམ་བྱུང་སྡེབ་གཅིག་ལ། ཡ་དེ། ཡིན་ད་ཧ་རུ་པ་རུ་ཡིན་ད་མགྱོགས་པོ་ཤོག་བ་ཀེ་ཆེ་ཚུར་ཤོག་ཨ་ཡ། དེ་ཉ་ཨེ་འདྲ་མང་པོ་དེ། ཆུང་ཆུང་འདི་འདྲ་འདུག་དེ། ད་ཨ་ཁུ་ཉ་ག་ལ་གང་ཙམ་འཇུས་ས་ཞིག་དེ། ཆུང་ཆུང་འདི་འདྲ་འདུག་དེ་སོན་ས་རེད་འདུག་ད། དེ་དང་། དེ་ང་རང་གཅིག་འཇུས། དེ། དེ། ཉ་ཨེ་འདྲ་ཡོད་དེ། ཉི་མ་གཞིས་ཆགས་སྤོ་ར་ཉ་འཇུ་ཁྱེར་བ་ཡིན་ར། བ་ཀེ་ཁྱེར་ཤོག་ཁྱོང་ངེ་བ་ཀེ་ཁྱོང་ངེ། ལ་འཛུལ་འདུག་ཁོ་ཚོ། ཨ་མ་ནི་པད་མ། དེ། དེ། ཉ་ཡག་པོ་བྱོས་འདུག་ད་ཉ་འདི་ཚོ་ཀྱང་འདི་དེ་ད་ཆུ་ལྗང་ལྗང་བ་རེད། ཆུ་དྭངས་པ་ཆུ་དེ་འདི་ཤི་འདུག་ད། དེ་ཀྱང་ད་ཆུ་གཙང་མ་དེ་ཉ་ཆུ་ཆུ་ལྗང་བ་རེད། མགྱོགས་པོ་བསད། མགྱོགས་པོ་བསད། མགྱོགས་པོ་ཞིག་ཁོ་ཚོ་ཆུ་མི་མེད་ཀྱི་འདུག་ཨོ་ཡ། ད་ལྟ་གཙང་མ་བསད་འདུག་ད་འདི་ཟ་རོ། སྐོར་སྐོར་སྐོར་སྐོར། ཡ་ཡག་པོ་ཞིག་འདུག་ཨོ་དེ། ད་ང་ཚོ་མི་མང་པར་མ་ཐོན་ལ་སོ་བས་ཁོ་ཚོ་ད་དེ་ནེཊ་ཁྱེར་ལེ་ཤག་ནེཊ། ད་ཡང་རང་ཅག་མ་ཆུ་ནས་འཛུལ་ལ་ད་ཅི་ཡང་ཆུ་ནས་མ་ཐོན་ལ་སོ། དེ་ད་ཧེ་ཧ་རུ་བ་རུ་ཚང་མ་ད་ཚང་མ་འགྲོ་དེ་ཤེས་ག་ད། སབ་ཉག་དེ་ཇུས། ང་ཉ་ཕལ་ཆེར་ད་ཇ་ཞུས་ཤེས་ད། ཨ་ལ་ཉ་དུ་གྲངས་ཀ་རྩིས་མེད། བ་གེ་དྲུག་གྲངས་ཀ་རྩིས་མེད་ནི། བ་གེ་དྲུག་ཨ་བ་གེ་དྲུག་རེད། ཅི་ཆོག་ཨ་ཟེ། ང་ཉ་20་ཟིན་རྒྱུ་ཟེར་20། ང་ཡིན་ཟེར་ད་སྤྲོ། ང་བ་གེ་དྲུག་མི་མང་ཡག་པོ་ལས་ད། ཁྱོད་ངའི་སྔོན་ལ་འཛུལ་ཡིན་པ་ཨ་ནི་ང་རྗེས་ལ་འཛུལ་ཡིན་པ། དེ་དམ་པ་གི་རིང་དུ་ཚོ་ད་ལྟ་ང་དེ་ཟུར་ཟུར་སླེབས་ཡིན་པ། ད་ཅི་ཉ་ཕི་ཁྱིར་ཕེ་དཀྱིལ་ལ་འགྲོ། ཨ་མ་མ་ཐོན་མ་ཐུབ་ནི། ཨ་དེ། ད་ཉ་ད་ར། ག་ལ་གང་འཚམ་ཞུ་ཇུ་ཡིན་པ། ཨ་ནམ་ད་ལ་ཡང་ཟེ་མོ་ཟེ་བི་ཟེ་བི་ཆུ་ར། ཨོའི་ད་དིམས། དེ་གི། ད་དེ་ཁོང་ཚོ་དེ་གུ་རུབ་གཅིག་བསྡད་འདུག་དེ། ཨོ་དེ་གི་གོ་དེ་ངོ་ཅོ་འགྲོ་གི་ཡ། ཨ་མ་གི། དེ། ཁོང་ཚོ་གུ་རུབ་གཅིག་བསྡད་འདུག་དེ། ད་དེ་ཡག་ག་བྱུང་། གཞན་པ་ད་ཅི་འདི་ནས་ཕེ་ག་པ་ད་ཨོ་ར་ལ། ཉ་དེ་བརྗོད་ར་ཕ་ག་ཨོ་ར་དེ་པེ་ག་ལེ་འདུག་ད་དེ་ཐ་སྙད་འདྲ་ཞིག་དེ་ལ་ང་ངོ་ཅོ་ལ་དེ། རེད། དེ། ད་ཁོང་ཚོ་ཚུར་ལས་ས་དེ། ད་ཁོང་ཚོ་དཔེ་འོ་ཅི་དེ། དེ་པ་ར་ནེཊ་ཁྱེར་ར། ཨ་ནི་ནེཊ་ཀྱི། དེ་ནས་དེབ་ཅིག་ཚུར་ཁྱི་ཉ་པ་ར་དེབ་ཅིག་ཁྱི། ཨ་ནི་བ་གེ་ན་རྒྱང་། ཨ་ཕ་ཨོར་གོ་རེད། ད་དེ། ད་འགྲོ་ད་ཁར་གི་དུ་རྐང་པ། རེད། དེ་གམ་དིང་པུ་དུ་རྐང་པ་འདུག་དེ། ཨ་འགྲོ་ཐུབ་ཡ་གོ་ར་མི་འདུག་ཨ་དེ་ད་འུ་ཚོ་ཨོར་གོ་དེ། མི་མང་ཡག་པོ་སླེབས་ཤག་ད་རྒྱ་གར་ད་ཁ་ཤས་ཤིག་མ་ཞིག་མི་འདུག་ཤུགས་ཆེ་ང་རང་ཚོ་བོད་པ་རེད་ཤག་ད་ཚང་མ་བོད་པ། ཨ་ནི་རྒྱ་གར་ད་ཧ་ལས་ན་རྐང་10་15་བྱོས་ས་རེད། ད་ང་རང་ཚོ་ད་ཡིན་མེག་ལོར་གན་ཇི་ལ་གངས་སྐྱིད་ཐད་ད་ང་ཚོ་དེ་ཨ་ནེ་རྣམ་པ་དང་སྐུ་ཞབས་དང་ཨ་ནི་མི་སྐྱ་ཚང་མ་སླེབས་ཤག་ད་དེ་ད་ཡག་པོ་ཨོར་གི་འདུག་ཉ། ཁོ་ཙུ་གུ་ཞག་དོ་དེ། ཁོ་དེ་དེ་ད། དུ་ཞག་ར། ཨ་འདི། ཡ། དེ་ང་རང་གཅིག་བྱིན་འདུག་ཐེང་ཀིའུ་ཅིག་དེ་དེ་དེ། ཁྱོད་ཚོ་རྐང་པ་འགྲམ་སྐོར་དེ་དཀྱིལ་སྐོར་འགྲོ་དེ། དེ། ཨ་ལེ་ལོ། ཨ་ཡ། ཞི་ཞ་པུ་ར། ཞི་ཞ་པུ་ར་ཉག་སེ་མར། ཉག་ཇུ་ཇུ་གཉིས། ཞི་ཞ་པུ་ང་ཚོ་མཉམ་པོ་ངོ་ཇུ་ས་རེད། མཉམ་པོ་གཙང་པོ་དེ་ག་ལ། ཉག་ཇུ་ས་ལ་ཨ་ནི་ས་ས་ར་ཉག་གི་སྟག་ལ་སོ་རྒྱབ། ཕ་ཡུལ་ལ་སྡོད་དགོས། སེམས་ཅན་གྱི་ལས་རེད། ཐུགས་སྐྱོ་སྐྱོ་མ་གནང་། བརྩེ་བའི་གཅེས་པོ་སེམས། ངེད་གཉིས་ཀྱི་ལས་རེད། ཁྱེད་ ད་དེ་ས་དེ་གི་ནས་ཞོགས་ཀའི་ཆུ་ཚོད་ང་ཚོ་དེ་9་དང་ཕྱེད་ཀ་སླེབས་པ། ཨ་ནི་9་དང་ཕྱེད་ཀ་སླེབས་བྱས་ཉ་ཁ་ཤས་འཇུས་བྱས་ད་མ་ཤི་ནས་ཐོན། དེ་བའུ་དང་ཇ་ཞིག་བཏུང་ཡ་དེ་TCB་དང་ཇ་ཡག་པོ་རེད། ད་ཁོང་ཚོ་ད་ལྟ་ཉ་འཇུས་བསྡད་ཤག་རྐང་པ་ཡ་ཡོད་འཁྱག་སོང་རྐང་པ། དེ་འདྲའི་རྐང་པ་འཁྱག་ས་ད་ཨ་མ། ད་ཤོར། ད་ཤོར་སོང་། ཨོ་ད་ཨོ་པ་དེ་གི་འདུག་ཨ་འདི་ལ་རྒྱབ་ཀུ་ཤུ་རྒྱབ་ཀུ་འདུག་འདུག་ད་དེ་པབ་ལིག་ཆུ་དེ་ལ་དེ་ཆུ་ཅིག་ཟེར་ར། རྐང་པ་ཡང་རྣམ་པ་ཡག་པོ་དེ་ཆུ་དགོས་རེད་ལས་དེ་ད། ཨ་མ་མ་དེ་དོ་ལོ་པོ་ར་དོ་ཅོ་ས། མི་ཞུ་ལས་ཤ་ང་རང་ཚོ་བོད་པ་རང་རེད་འདུག་ད་ཚང་མ། ཨོ་ད་ཏིས་རིང་ག་བསྡད་རེད་ཤག་ག་ཅི་ན་ན་ད་མོ་ཊ་མི་འདུག་མོ་ཊ་ཆུང་བ་གཉིས་དང་ཊག་གཅིག་མ་ཞིག་འདུག་འདི་ནི་གང་ས་ད་ཁོང་ཚོ་སླེབས་ཡ་ལ་ཆུ་ཚོད་1་འགོར་གི་ལ་སོ། ད་འདི་བྱས་ནས་དེ་ཤོད་པ་ར་ག་བྱས་རེད་ང་ཚོ། ཇ་ཞིམ་པོ་ཞིག་བཏུང་ཡ་རེད་ལེ། ད་འདི་ད་མེད་ཡ་འདི་ད་ཇ་བཏུང་ན་ཇ་ཡོད་གར་པོ་བྱས་རེད་ད། ད་མི་པོ་ར་ལོས་ལོས་བྱས་བསྡད་དེ་ཤི་ད། ད་མི་ད་ལྟའི་ཉ་ཆུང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 ་བྱས་དེ་ཤི་སྙིང་རྗེ་ད་ག་ལ་བ་ཉ་དཔེ་མང་པོ་འདུག་ཆུང་ང་དེ། ད་ཉ་ཆུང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 ་དཔེ་ར་ཁ་ཉ་པོ་ར་ཁ་དང་དེ་ཐོན་དེ་ཤི་དེ། གཙང་པོ་གི་ལ་ཡ། ད་མི་པོ་ར་ལྷོད་ལྷོད་བྱས་བསྡད་དེ་ཤ་དེ། ད་ཆུ་དེ་ཁ་ལོ་ད་ཧ་ད། ད་ཆུ་དེ་སྟེ་ན་ལོ། ཆུ་དེ་ན། ཨོ་དེ། ད་དེ་ཆུ་སེ་དེ་ཁ་མ་ཨ་ད་པ་ག་རྒྱབ་འདུག་ཨོ་དེ་ལོ་ཆུ་དེ། ཨོ་ད་དེ་ད་དེ། ད་དེ་ས། ལགས་སོ། ད་ཨོ་དེ་ཆུ། ད་བ་ག་ཆུ་ཆ་དེ་ར་བ་ག་ཆུང་ཆུང་ཞིག་ར་ཉ་འཁྱམ་པོ་ཞིག་ལ་ང་ད་ཉ་ཇུ་བ་འདུག་བས་ད་ཉ་འཁྱམ་པོ་ཞིག་འདུག་བས། ད་དེ་ཆུ་ཆུ་དེ་ཤོར་སོང་། བ་ག་ཆུང་ད། བ་ག་ཆུང་ད་སོ། དེ་ཇུས་དེ་ཇུས། དེ་ཆུ་ཆུ་ཇུས་དེ། ཆུ་ཆུ་མ་བོ་ས་བོ་ས་དོ། དེ་ཁོ་གི་ཇུས་སོ། ད་དེ་ནི་མ་ཚང་མ་དེ་དེ་ཤི་དེ། དེ་ཉམས་མ་འོ་ཡག་པོ་ཞུས་ཏེ་དེ། ཨ་མ་ཉམས་མ་འོ། ད་སྙིང་རྗེ་དང་ཁོ་ཚོ་ཁ་བཏང་དེ་ཤི་ད་མ་སྙིང་རྗེ། དེ་ཉིན་བ་ཏི་རེད་ད། ཁ་བཏང་དེ་ཤི་དེ། ཉམས་མ་འོ་གཅིག་དེ་འདུག་དེ། ཨ་ནི་ཉམས་མ་འོ་གཉིས། ཨ་ལ་གཉིས་ཡོད་ད་ནང་ལོགས་གཅིག་འདུག་རྐང་པའི་རྩ་དེ། རྐང་པའི་རྩ་དེ་རྐང་པའི་རྩ་དེ། ཆུ་ཚོད་90་རྒྱག་པ་ལོས་ད་ཁོང་ཚོ་ལ་ཨ་དེ། ཁོང་ཚོ་ཆུ་ཚོད་90་རྒྱག་ན། ཅི་ཡོད་མ་རེད་ཅི་ཡོད་མ་རེད། ཅི་ཡོད་མ་རེད་ཡ་གན་གི་ལོ་ན་ནི་ཅི་ཡོད་རེད། ཉ་ག་འདྲ་སྙིང་རྗེ་མོ་འདུག་ད་ཨ་མ། དེ་བཀྲ་ཤིས་ཟེར་ནི་ཨ་མ། ཁོང་ཚོ་རྒྱ་གར་དེ་རེད། ཅེ་མ་ད་ཁོང་ཚོ། ཅེ་མི། བཏང་དགོས་རེད། ཉ་སྤྲུག་བཏང་གི་འདུག་ཆུ་ལ་90་རྒྱག་དགོས་རེད། ཉ་ཁ་ཤས་ཕ་གི་ལུས་དེ་མང་དྲགས་སོང་ན་དགོས་རེད། ཉ་མ་བཏང་ནས་ཟེར་གི་ནི་ཤི་ནི། དེ་དེ་དེ་དེ། ཨོ་དེ་ཕ་ད། བཀྲ་ཤིས་དེ་ཆུ་ནང་དུ་ཤ་དང་ཁུ་ལེ་ཇ་ལེ་དེ་ཀི། ཁོ་ཚོ་གཅིག་གཅིག་གི་ཆུ་ནང་དུ་ཤ་དང་ཆུ་ནང་ལ། ཨ་འདི་སྤྲུག་སྤྲུག་ཡ་རྒྱ་ནི་རེད་འགྲོ་ད་ད་སོ། ཆུ་ནི་ཏིག་ཏིག་སྤྲུག་བཏང་ཟེར་ནི། ཨོ་དེ་ཆུ་ནི་ཡག་པོ་ཡོད་རེད་འདུག་ཨ་འདི་ཆུ་ནང་དུ་ཤ་དང་ཕ་ཀི་དུ་ད་ཨ་འདི་ཇ་ལེ་ནང་ལུག་བྱའོ། ད་ཁོང་ཚོ་པའི་ཇ་ལི་འཇིགས་མེད་དེ་རྐང་པ་ཡོད་འཁྱག་པོ་རེད་ད། རེད་ཆུ་གྲང་མོ་ཡོད་མ་རེད་ད། ཆུ་ནང་ད་ཨོ་སེ་ག་ཌོག་ཊར་མོ་བལ་གྱི་ཉ་ཅིག་བེད་སྐོར་ཅིག་ཁྱེར་འདུག་ད་ཁོ་དེ། ཡག་པོ་ཅིག་སྐྱེས་མ་ཤི་བ། ཉ་མ་ཤི་བ་ཅིག་མ་ཤི། ལ། ཉ་ཤི་མ་ཤི། ཀྲུར་དང་མ་ཤི་ལག་པ་ཡག་པོ་ཀྲུར་དང་། ཉ་ལོ་ས་མོ་ཊ་དེ་ལས་ཉ་ལོ་ཡ་མོ་ཊ་དེ། སྙན་མོ་འདི། མཐའ་མ་དེ་ང་རང་བ་ཀེ་ཊི་རག་སོང་སྟེ། ང་རང་བ་ཀེ་ཊི་མ་རག་ཡོད་ཉག་ད་ང་རང་བ་ཀེ་ཊི་རག་སོང་། ས་ད་གིན་ང་རང་བ་ཀེ་ཊི་མ་རག་འདི་ཡོད། ད་ང་རང་བ་ཀེ་ཊི་རག་སོང་། ད་དེ་ཁྱིམ་འགྲོ་ཡ་ད་ང་། ད་ང་བ་ཀེ་ཊི་ཁྱིམ་འགྲོ་ཡ། ང་བ་ཀེ་ཊི་རག་སོང་མ་རེད་ཡ། ཅ་ལོ་ཤུ་རུ་ཀ་རོ་ཡ་གོ་ནས། ཡིད་བཞིན་ནོར་བུ། ཡིད་བཞིན་ནོར་བུ་ཡེ། ཡིད་བཞིན་ནོར་བུ་ཡེ། དུང་བ་ཟབ་མོའི་རྒྱང་འབོད་འདི། བར་གྱི་དབུས་གཙང་རུ་བཞི། བར་གྱི་དབུས་གཙང་རུ་བཞི་ནས་ཁྱེད་ལ་ཕུལ་བའི་ལེགས་སྐྱེས་ཡིན། ཁྱེད་ལ་ཕུལ་བའི་ལེགས་སྐྱེས་ཡིན། ཞལ་རས་མྱུར་དུ་མཇལ་བར་ཞུ། ཨོ་ཡེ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 ། ཡིད་བཞིན་ནོར་བུ། ཡིད་བཞིན་ནོར་བུ་ཡེ། ཡིད་བཞིན་ནོར་བུ་ཡེ། འགྱུར་བ་མེད་པའི་དམ་བཅའ་འདི། སྨད་ཀྱི་མདོ་ཁམས་སྒང་དྲུག་སྨད་ཀྱི་མདོ་ཁམས་སྒང་དྲུག་ནས་ཁྱེད་ལ་ཕུལ་བའི་ཞབས་བརྟན་ཡིན། ཁྱེད་ལ་ཕུལ་བའི་ཞབས་བརྟན་ཡིན། སྐུ་ཚེ་རྡོ་རྗེ་བྲག་ལྟར་ཤོག་ཨོ་ཡེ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 ། ཡིད་བཞིན་ནོར་བུ། ཡ་ད་ང་ཚོ་ལོག་འགྲོ་ཡ་ཡིན། ད་ཡང་ག་ཅི་ལབ་ན་ཡང་མ་ལོག་མ་འགྲོ་ན། ང་ཚོ་ད་ཡ་ང་རང་ཚོ་ཊིམ་དེ་ཡང་ལྷག་གི་རེད་ག་ཅི། ད་ལྟ་མ་ཎི་བྲིས་ཡ་ད་མཆོད་རྟེན་བྲིས་དེ་ལྷག་བསྡད་ཡོད་ར། ད་འོ་དེ་བྱས་ཙང་ད་ང་རང་ད་སབ་བྱས་ང་ཚོ་ད་མར་འགྲོ་བྱ་ཡིན། སོ་སོ་ལྷག་གི་རེད་ལས་ཀ་བྱེད་ག་འདི་ད་ཉ་བྱུང་གི་ད་ད་ལྟ་ང་རང་ཚོ་ད་མི་མང་དཔེ་མང་པོ་སླེབས་སོང་། ད་ཁོ་ཚོ་མི་མང་མང་པོ་འདུག་དེ་ང་རང་སབ་གཅིག་དེ་ད་ང་ཚོ་མར་ལོག་འགྲོ་ཡ་ཡིན། ད་ང་ཚོ་དེ་ཌལ་ལེག་ནས་མར་སླེབས་ས་ཡིན་པ། ད་སོ་སོ་གི་ང་ཚོ་ལྷ་ཁང་རི་སླེབས་བསྡད་ཡོད། ཨ་ནི་ད་ལྷ་ཁང་རི་ཡང་སོ་སོ་ལས་ཀ་དེ་ལྷག་ཡོད་ར། དེ་བྱས་ནས་ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་མར་སླེབས་ཡིན། ད་ང་ཚོ་དེ་ང་ཚོ་མ་ཎི་བྲིས་མཁན་སབ་ཀྱི་ཁོ་རང་ནང་ནས་ད་རིང་སབ་ཁ་ལག་ཁྱེར་སླེབས་འདུག་དེ་དེ་སོང་ཊི་ཕིན་ཁུལ་ཇ་སིམ་སིམ། ཁུལ་ཇ། དེ་སི་པིན་མེ་ན། ཨེ་མ་སི་པིན། ཁུལ་ཇ། ཨོ་ཧོ། སབ་ཀྱི་དེ་ཡང་། དེ་རིང་ཡང་ཕྲའིཌ་པ་སི་ཏ་ཕྲའིཌ་རའིས་ཐོག་དེ་ཨ། དེ། ཨ་མ། ད་དངོས་གནས་དེ་ལིར་ད། གཙོ་བོ་དེ་དེ། ལ་ཕུག་དང་ཕག་ཤ་རེད། ཁ་ཏི་ག་རེ། ཨོ་དམག་མི་དར། དེ་སབ་ཁོ་རང་གི་ཟེར་རྒྱུ་རེད། ཞོགས་ཀས་སྔ་པོ་ལངས་ཅིག་སབ་ཁ་ལག་ཟས་རེད། ང་རང་ཚོ་ལས་ཀ་བྱེད་མཁན་ཚོ་མི་གསུམ་པ་འབྱོར་རོ། ཨ་ནི་ང་རང་ཚོ་གསུམ་ཟས་རེད་ད་ད་ལྟ། ཁ་ལག་དེ་ཟ།